ལྷན་རྒྱས་སྐུ་ཁམས་བཟང་། ལོ་དེ་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོ་དང་། ཟླ་བ་དེ་ནི་བོད་ཟླ་གཉིས་པ། བོད་ཟླ་གཉིས་པ་ལ་སྐར་རྩིས་ཀྱི་ཐོག་ནས་དབོ་ཟླ་བ་དང་། འབྱུང་རྩིས་ཀྱི་ཐོག་ནས་སྦྲུལ་ཟླ་བ་ཞེས་བརྗོད་པ་ཡིན། དེ་ནས་ཚེས་ཆའི་སྐོར་ཞུས་པ། སྤྱིའི་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་བཟུང་བའི་ཐོག་མར་ཡུལ་གྱི་ཐོག་ནས་བཤད་ན། ཟླ་བའི་ཕྱོགས་མཚམས། བྱང་སྟོད་ལ་ཁེལ་བའི་ལས་གནས་གང་འདྲ་ཞིག་གཏོད་པ་ཡིན་ན་ཡང་། ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་། གལ་སྲིད་དེ་ལྟར་མ་བྱུང་ན་ཡང་། བུམ་སྟོང་འཁེལ་བའི་ཕྱོགས་དེ་ངེས་པར་དུ་འཛེམ་དགོས། བོད་ཚེས་1་ནས་30་བར་བུམ་སྟོང་བྱང་ཕྱོགས་ལ་ཁེལ་བའི་ཕྱོགས་དེར་ལས་དོན་གཉེར་བ་འཛེམ། དེ་ནས་དུས་ཀྱི་སྒོ་ནས་ཚེས་ཆའི་སྐོར་དངོས་སུ་ཞུས་པ། སྤྱིའི་ཟླ་དེའི་ནང་ལ་ཚེས་ཆ་བཟང་བ་དང་འབྲིང་བ་ཁག་མང་ཡང་། དེ་ལ་གཙོ་བོ་ཚེས་ཆའི་གི་ལོངས་སྤྱོད་དང་ས་བདག་གི་གནས་སྟངས་ལ་གཞིགས་ཏེ། ཚེས་ཆ་བཟང་བ་ཁག་ལྔ་ཟུར་འདོན་ཞུས་ཡོད་པས། བོད་ཚེས་16་རེས་གཟའ་ཉི་མ། བཟང་། ལྷ་གསོལ་གཏོང་བ། དར་བཙུགས་པ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་བསྐོ་བ། མི་འཇལ་འཇལ་བ། དངོས་པོ་ཚུར་ལེན་པ། ཐབ་བཅའ་བ། འོན་ཀྱང་ལས་དོན་གང་རུང་མ་བརྩམས་གོང་ལ་ས་བདག་ཀིང་ཀོང་གི་གཏོ་བཅོས། རྨ་བྱ་སྒྲོ་དང་རྩྭ་ཀུ་ཤ། བལ། གྲི། ར་ཡི་སྤུའམ་སྐུད་པས་དཀྲིས་ཏེ། ནུབ་ཕྱོགས་སུ་བཙུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཁ་གི་སྣམ་བུ་འཁེལ་བའི་ཁ་ལས་དང་ཁྱིམ་སོགས་སྤོ་བ་འཛེམ། བོད་ཚེས་18་རེས་གཟའ་མིག་དམར་བཟང་། རླུང་རྟ་བཙུགས་པ། རིམ་གྲོ་དང་ལྷ་གསོལ་བྱ་བ། རབ་གནས་ཞུ་བ། ཆོས་བྱེད་པ། དབང་བསྐུར་བ། རབ་ཏུ་བྱུང་བ། ལྷ་ཁང་རྨང་གཞི་འདིང་བ། ཁྱིམ་སྤོ་བའམ་ཁྱིམ་གསར་པ་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཐབ་བཅའ་བ། ཚོང་ལས་བྱ་བ། གཏེར་རྫས་བྱ་བ། དུག་གི་སྣམ་བུ་འཁེལ་བའི་ཕུང་པོ་དུར་བཏབ་མི་རུང་། བོད་ཚེས་21་རེས་གཟའ་སྤེན་པ། གཡང་བཀུག་པ་དང་། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། མཁར་བརྩིགས་པ། ས་ཁང་ལམ་ཕྲག་དང་རྫིང་ཡུར་གཅོད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ། དེ་བཞིན་ས་བདག་བི་ཏྲི་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཕྱི་དྲོ་ཆུ་ཚོད་10་དང་སྐར་མ་37་བར། ཕྱོགས་ལྷོ་ནུབ་ནས་བྱང་ཤར་རྒྱུ་བས། ཕྱོགས་དེར་གལ་ཆེའི་ལས་དོན་གཉེར་བ་འཛེམ་དགོས། ཁྱད་པར་དུ་ནད་པ་མེ་བཙའ་རྒྱབ་རྒྱུ་དང་གཤག་བཅོས་རིགས་ལ་སོགས་ལ་ངན། གལ་ཏེ་གནང་དགོས་ཚེ། གཤམ་གྱི་བི་ཏྲི་བཅོས་པའི་བཅོས་སུ། བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བསྟན་ནས། ཆོས་སུ་གནང་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། མགྲོན་གྱི་སྣམ་བུ་འཁེལ་བའི་མགྲོན་ཆས་དང་གལ་ཆེའི་ལས་དོན་གཉེར་མི་རུང་། བསྲེག་རྫས་འཁེལ་བའི་གཏེར་རྫས་མེ་བཙའ་ལས་རྣམས་འཛེམ། བོད་ཚེས་25་རེས་གཟའ་ལྷག་པ་བཟང་། རབ་གནས་ཞུ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། ཁ་ལས་དང་ཁང་པ་སྤོ་བ། རྫིང་ཡུར་དང་ཁྲོན་པ་བྲུ་བ། སྒ་རྒྱག་པ། ཚོང་ལས་བྱ་བ། ཞིང་ལས་འབྲུ་འདེབས་པ། སྐྱེ་ཤིང་འཛུགས་པ། དཀར་ཕྱོགས་དགེ་ལེགས་སྒྲུབ་པ། ངན། གཉན་གྱི་སྣམ་བུ་འཁེལ་བའི་གཉན་ཚད་ལ་ལྟད་མོ་བྱ་མི་རུང་། བི་ཏྲི་སྔ་དྲོ་ཆུ་ཚོད་9་དང་སྐར་མ་47་བར་ནུབ་བྱང་ནས་བྱང་ཤར་ལྷོ་ཡི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། ཀླུ་ཐོག་འཁེལ་བའི་ཀླུ་བསང་ཀླུ་གཏོར་བྱ་བའི་ལས་ལ་འཛེམ། བོད་ཚེས་29་རེས་གཟའ་སྤེན་པ་བཟང་། རྟེན་བཞེངས་པ། གཡང་བཀུག་པ། ནོར་ལྷ་མཆོད་པ། མེ་ཏོག་སྐྱེ་ཤིང་དང་ས་ཞིང་འདེབས་པ། ས་ཁ་ལམ་ཕྲག་དང་རྫིང་ཡུར་བྲུས་པ། ཁྱིམ་སྤོ་བ། ཁ་ལས། གཤེད་ཀྱི་སྣམ་བུ་འཁེལ་བའི་གཤིན་པོའི་ཆེད་དུ་དགེ་ལས་དང་ལྟད་མོ་བྱ་མི་རུང་། བི་ཏྲི་ཕྱི་དྲོ་ཆུ་ཚོད་3་དང་སྐར་མ་23་བར་བྱང་ཤར་ནས་ལྷོ་ནུབ་ཀྱི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། མདོར་ན་རྣམ་པ་ཚོས་གོང་གི་ཚེས་ཆ་ཁག་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་སྤྱི་དང་ཁྱད་པར་དུ། ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ཁག་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས། དེ་བཞིན་ནམ་དུས་དང་དུས་ཚིགས་ལ་གཟིགས་ཏེ། ཟས་དང་སྤྱོད་ལམ་ཁག་ལ་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།